དང་ཤོས་འགོ་བཙུགས་ཡ་དེ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། བོད་པའི་ནང་ལོགས་དང་ཤོས་ག་རེ་འགོ་བཙུགས་ཟེར་ན་ངོ་དེབ་ནང་ལོགས་ངོ་དེབ་ཁ་བྱང་རྫུན་མ་བཟོ་ཡ་ཡོད་ར། དེ་ཚོ་མང་ཆེ་གློག་འཕྲིན་བརྒྱུད་ནས་ཡོད་ར། ཨི་མེལ་དང་འདི་འདྲའི་བརྒྱུད་ནས་འབྲེལ་བ་བྱས་ནས་ད་ག་ལབ་ད་མགོ་སྐོར་བཏང་ཡ་དང་། འདི་དང་མཉམ་དུ་ད་དྲ་རྒྱ་རྫུན་མ་མང་པོ་འདུག་དེང་སང་། འདི་ནང་ལོགས་ལ་ཅ་ལག་བཙོང་ཡ་ཡིན་ནའི་རེད། ད་དེ་འདྲ་ཆུང་ཆུང་མང་པོ་བྱེད་དུས་ག་ལ། འདི་ཚོ་ནང་ལོགས་ནས་ཨ་ནི་ཡང་ཁ་ཤས་དྲ་རྒྱ་རྫུན་མ་བཟོས་ནས་ཡང་པེ་ཤ་རྐུ་མ་རྒྱག་ཡ་ད་དེ་འདྲའི་གནས་ཚུལ་མང་པོ་བྱུང་གི་འདུག་བསམ་གི་འདུག་དེ་འདྲའི་གི་ཁ་པར་འབྱོར་དུས་ག་ལ་དང་ཤོས་དེ་དུས་ཚོད་སྤྲད་དགོས་འདུག་སོ་སོ་ལ། ཁྱེད་རང་ཉེན་རྟོག་པ་ཡིན་པས། ཁྱེད་མ་རེད། ང་དེ་ཉེན་རྟོག་པ་ཟེར་འགྲོ་ཤེས་ཀྱི་ལ། སོ་སོ་ནོར་འཁྲུལ་བྱས་མེད་ན་ར་ཞེད་སྣང་བྱེད་རྒྱུ་མི་འདུག་ད་ད་ལྟ་ང་ཚོ་དྲ་རྒྱའི་གི་དུས་ཚོད་ཅིག་ཆགས་དུས་སྐབས་ལ་དང་པོ་ད་དྲ་རྒྱའི་ནང་ལོགས་ལ་ཐེངས་དང་པོ་དེ་ད་དྲ་རྒྱ་ནང་ལོགས་ལ་དེང་སང་བེད་སྤྱོད་བཏང་མཁན་ད་དེ་ནང་ལོགས་དོ་སྣང་བྱེད་མཁན་མང་རུ་འགྲོ་དུས་སྐབས་ལ་ད་འདིའི་བརྒྱུད་ནས་ད་མགོ་སྐོར་བཏང་མཁན་གྱི་ད་འདི་ནམ་རྒྱུན་ནས་མགོ་སྐོར་བཏང་ཡ་མང་ཆེ་ད་མདུན་ནས་བྱེད་དགོས་ར། ད་དེང་སང་དྲ་རྒྱའི་བརྒྱུད་ནས་བྱས་ཏེ་མང་རུ་འགྲོ་གི་འདུག་ད་དེང་སང་འདྲ་བོ་བྱས་ན་སྔོན་མ་དང་ཤོས་འགོ་བཙུགས་ཡ་དེ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། བོད་པའི་ནང་ལོགས་དང་ཤོས་ག་རེ་འགོ་བཙུགས་ཟེར་ན་ངོ་དེབ་ནང་ལོགས་ངོ་དེབ་ཁ་བྱང་རྫུན་མ་བཟོ་ཡ་ཡོད་ར། ངོ་དེབ་ཁ་བྱང་རྫུན་མ་བཟོས། ཨ་ནི་ད་ལྟ་ད་གནད་ཡོད་མི་སྣ་དེ་འདྲས་ཀྱི་ངོ་དེབ་ཁ་བྱང་རྫུན་མ་དང་སོ་སོ་གྲོགས་པོ་ནས་ཁ་བྱང་རྫུན་མ་བཟོས། ཨ་ནི་རོགས་པ་བྱེད་རོགས་ཞེས་དང་ལབ་ཡ་གི་གནས་ཚུལ་དེ་འདྲས་དེ་བྱུང་སོང་། ད་འདི་ཚོ་མང་ཆེ་ཡ་རྒྱབ་ལ་ཅིག་ལྟ་ན་ར་སྔོན་མ་དང་པོ་འདི་ཚོ་འགྲོ་སྟངས་འདི་ཞུ་ད་ཨིན་ཇི་ནང་ཚིག་ཅིག་ཡོད། Nigerian Prince ལབ་རེད། ནའི་ཇེ་རི་ཡ་འདི་བ་གི་རྒྱལ་པོ་དང་ད་རྒྱལ་སྲས་འདི་འདྲས་ཀྱིས་ཨ་ནི་ང་པེ་ཤག་འདི་འདྲས་འདི་འདྲས་དཀའ་ངལ་སྤྲད་ཀྱི་འདུག་འདི་ཡིན་དུས་ག་ལ་རོགས་པ་བྱེད་ལབ་ནས་ད་འདི་ལོ་མང་པོ་སྔོན་སྐད་ཆ་རེད། འདི་ཚོ་མང་ཆེ་གློག་འཕྲིན་བརྒྱུད་ནས་ཡོད་ར། ཨི་མེལ་དང་འདི་འདྲའི་བརྒྱུད་ནས་འབྲེལ་བ་བྱས་ནས་ད་ག་ལབ་ད་མགོ་སྐོར་བཏང་ཡ་དང་ཨ་ནི་པེ་ཤག་རྐུ་མ་རྒྱག་ཡ་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་ར། ད་དེང་སང་འདི་ཏོག་ཙམ་ད་མང་རུ་འགྲོ་ཡ་དེ་ག་ཅིག་ལབ་ན་ད་ཁ་པར་བརྒྱུད་ནས་ཡོད་ར། ག་ཅིག་ལབ་ན་སྔོན་མ་འདི་ཚོ་མང་ཆེ་གློག་ཀླད་དང་དེ་འདྲའི་བརྒྱུད་ནས་དུས་ད་ད་ལྟའི་དུས་དེ་ལ་མི་སུ་ཡིན་ནའི་ལག་པ་ལ་ལག་ཐོགས་ཁ་པར་ཅིག་ཡོད་པ་རེད་བ། ཨ་ནི་ལག་ཐོགས་ཁ་པར་ཡོད་དུས་སྐབས་ལ་འབྲེལ་བ་བྱས་ཏེ་བདེ་རུ་འགྲོ་གི་འདུག་ཨ་ནི་ག་ཅིག་ལབ་ན་ཁ་པར་བཏང་ཡ་དེ་དེ་མགྱོགས་ག་བྱས་ལས་སླ་བྱས། ཨ་ནི་འདི་མང་ཆེ་ང་ཚོའི་གི་བསམ་བློ་ནང་ལོགས་ལ་ཁ་པར་ཅིག་སླེབས་ན་འདི་ལ་ལན་རྒྱག་དུས་ག་ལ་ལམ་སང་རྒྱག་དགོས་ཡ་གི་རྣམ་པ་འབྱོར་ར། དེ་འདྲས་དུས་ག་ད་ཁ་པར་ནས་མང་འགྲོ། ད་དཔེར་ན་དེང་སང་ཁ་པར་ནང་ལོགས་ཅིག་ད་ལྟ་ཕུབ་ལགས་གསུངས་པ་ནང་བཞིན་ད་ལྟ་མོན་གྷོ་ལ་གནས་ཚུལ་ད་བྱུང་བ་ནང་བཞིན། ཉེན་རྟོག་པའི་གི་ད་དེ་འདྲའི་ནས་ཉིན་ལ་ནས་དེ་འདྲའི་ད་ཉེན་རྟོག་པ་རྫུན་མ་བཟོས་ནས་དེ་ཉེན་རྟོག་པ་རྫུན་མ་འཁྲབ་ནས་ད་དེ་འདྲའི་བྱས་ཀྱི་གནས་ཚུལ་ཅིག་ཆགས་ཀྱི་འདུག་འདི་རུ་གཅིག་པ་གཅིག་རྐྱང་ཡང་ད་ལྟ་དངུལ་ཁང་ནས་ཡིན་ལ་ནས་ཨ་ནི་རྒྱ་གར་ཡིན་ན་income tax ལབ་རོ། ཨ་ནི་ཁྱེད་རང་གི་དངུལ་ཁང་དེ་འདྲའི་དངུལ་ཁང་ནང་ལ་པེ་ཤ་དེ་འདྲའི་དེ་འདྲ་འདུག་ད་དེ་ཁྱེད་རང་གི་ཏག་ཏག་ཁྲལ་ཏག་ཏག་སྤྲད་འདུག་མི་འདུག་ལབ་ད་དེ་འདྲའི་གནས་ཚུལ་མང་པོ་ཅིག་བྱས་ནས་ད་པེ་ཤ་གི་ད་མགོ་སྐོར་བཏང་ནས་པེ་ཤ་རྐུ་མ་རྒྱག་ཡ་གི་ད་ཐབས་ཤེས་ཤིག་བཏང་དགོས་རོ། དེ་འདྲའི་ཅིག་ཆགས་ཀྱི་འདུག་ར། ཨ་ནི་འདི་དང་མཉམ་དུ་ད་དྲ་རྒྱ་རྫུན་མ་མང་པོ་འདུག་དེང་སང་། ད་ག་རེ་ལབ་ན་དེང་དུས་སྐབས་ལ་ད་ང་ཚོ་དཔེར་ན་མང་ཆེ་ག་ཆ་ཧ་གོ་ར་ན་Amazon ཡིན་ནའི་རེད། Flipkart ཡིན་ནའི་རེད། ད་དྲ་རྒྱ་ཡོངས་གྲགས་དེ་འདྲ་ཁ་ཤས་ཤིག་རེད། ད་ཡིན་ནའི་དྲ་རྒྱ་གསར་པ་དཔེ་མང་པོ་ཐོན་ཡོང་གི་འདུག་འདི་ནང་ལོགས་ལ་ཅ་ལག་བཙོང་ཡ་ཡིན་ནའི་རེད། ད་དེ་འདྲ་ཆུང་ཆུང་མང་པོ་བྱེད་དུས་ག་ལ་འདི་ཚོ་ནང་ལོགས་ནས་ཨ་ནི་ཡང་ཁ་ཤས་དྲ་རྒྱ་རྫུན་མ་བཟོས་ནས་ཡང་པེ་ཤ་རྐུ་མ་རྒྱག་ཡ་ད་དེ་འདྲའི་གནས་ཚུལ་མང་པོ་བྱུང་གི་འདུག་བསམ་གི་འདུག་ལགས། པེ་ཤ་ཕོན་ཆེན་པོ་ཅིག་རག་ཡ་གི་ད་འདི་ཡོད་ར། འདོད་པ་ཅིག་ཡོད་ར། འདོད་པ་གི་སྤྲད་ཡ་གི་འབད་བརྩོན་བྱས་ཤོར་ད་འདི་ཆེ་ཤོས་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ན་ཡ་ཁེ་བཟང་ཅིག་རག་ཡ་འདྲ་བོ་ཅིག་ཨོ་དྲ་རྒྱ་ནང་ལོགས་ཨོ་ཅ་ལག་འདི་དཔེ་ཡག་པོ་འདུག་ད་གོང་ཆུང་ཆུང་ཅིག་ལ་རག་གི་འདུག་མགྱོགས་པོ་རག་གི་འདུག་བསམ་དུས་ག་ལ་ཨོ་འདི་ད་རིང་ང་ལ་ཁེ་བཟང་ཡག་པོ་ཞིག་རག་སོང་བསམ་ཡ་ཡོད་ར། ད་ང་ཚོ་མི་བྱེད་དུས་ག་ལ་discount ལབ་ཡོད་ར། Discount ཅིག་རག་དུས་ག་ལ་ཡང་ཙེ་ཅིག་འདོད་པ་དེ་མང་ང་སླེབས་ཀྱི་འདུག་ད་དེ་འདྲའི་གི་གནས་ཚུལ་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་གསུམ་པ་དེ་ད་ལྟ་ཞེད་སྣང་སྐུལ་ཡ་ཅིག་ཡོད་ར། ད་ཞེད་སྣང་སྐུལ་ཡ་དེ་མང་ཆེ་བྲེལ་བ་ངང་ལབ་འདུག་དཔེར་ན་ད་ཁ་པར་ཅིག་སླེབས་དུས་ག་ལ་དེ་འདྲའི་ཞེད་སྣང་ཞིག་སྐུལ་དུས་ག་ལ་ཁྱེད་རང་ཁ་ཅིག་འདི་འདི་མ་བྱེད་ན་ཅ་ལག་ད་དཔེར་ན་དཔེ་མཚོན་གཅིག་འདི་འདྲ། ད་ལྟའི་གི་གནས་ཚུལ་བྱུང་རྒྱུ་འདི་འདྲ་ད་ཚང་མས་མཁྱེན་གསལ་རེད་བསམ་གི་འདུག་ག་རེ་བྱས་ལབ་ན་ཉེན་རྟོག་པ་གིས་ཅིག་བཏང་དུས་ག་ལ་འདི་འདྲ་འདི་འདྲ་དཀའ་ངལ་ཅིག་བྱུང་འདུག་ཨ་ནི་ཁྱེད་རང་འདི་ད་ལྟ་རང་འདི་མ་བྱེད་ན་ཨ་ནི་ཁྱེད་རང་གི་ཉེས་པ་ཕོག་གི་རེད། བཙོན་ཁང་བླུག་གི་ཡིན་ལབ་དུས་ག་ལ་མི་སུ་ཡིན་ནའི་ཞེད་སྣང་ཞིག་སྐྱེ་གི་རེད། ད་འདི་ཅིག་ཆགས་འདུག་ཡང་དེང་སང་འདི་དང་མཉམ་དུ་གཞན་པ་ཅིག་ག་རེ་འདུག་ལབ་ན་OTP ལབ་རོ། ང་ཚོ་ལག་ཐོགས་ཁ་པར་ལ་གསང་ཚིག་ཅིག་སླེབས་ཀྱི་འདུག་ཨང་གྲངས་ཅིག་འདི་སླེབས་དུས་སྐབས་ལ་ཅ་ལག་ཅིག་བཏང་ཡོད། ད་ཅ་ལག་འདི་ལེན་ག་ཡོང་མ་ཡོང་ན་OTP མ་སྤྲད་ན་ངས་ཅ་ལག་འདི་ད་གཡུག་བཞག་གི་ལབ་ཡ་འདྲ་བོ། ད་ཅ་ལག་འདི་ད་ཕར་རང་འཇགས་ལོག་འགྲོ་གི་རེད་ལབ་དུས་སྐབས་ལ་མི་མང་པོ་ཞིག་བྲེལ་བ་ཆགས་ནས་ཨ་ནི་འདི་སྤྲད་བཞག་ཡ་འདྲ་བོ། ད་འདི་འདྲའི་གི་གནས་ཚུལ་འདྲ་བོ་ད་མང་པོ་བྱུང་གི་འདུག་བསམ་གི་འདུག་ར། ཨ་ནི་མང་ཆེ་ག་ལབ་དགོས་རེད། ཡོང་སྟངས་གཅིག་གི་འགྲིག་ད་གལ་མི་འདུག་ད་གཙོ་བོ་དེ་ག་རེ་འདུག་ལབ་ན་གནས་སྟངས་ཀྱི་དཔག་ཡོད་ར། དཔེར་ན་དང་པོ་དྲི་བ་ཞིག་བཏང་དུས་ག་ལ་གཅིག་གཅིག་སྐད་ཆ་བཤད་ན་ད་དཔེར་ན་ཉེན་རྟོག་པ་འདྲ་བོ་བྱས་ན་གཅིག་ཞེད་སྣང་འདྲ་བོ་ཞིག་སྐུལ་ན་ཕར་ཕྱོགས་དེ་དངངས་སྐྲག་ཅིག་སྐྱེ་གི་ཡོད་ན་ཨ་ནི་ལམ་སང་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཞིག་ཨ་ནི་འདི་ནང་ལོགས་ལ་གཅིག་ག་རེ་རེད་བསམ་གི་འདུག་ལབ་ན་འདི་ཞུ་གི་འདུག་དེང་སང་open source intelligence ལབ་ཀྱི་འདུག་ཁོ་རང་ཚོ་མང་པོ་ཞིག་ག་རེ་བྱེད་ཀྱི་འདུག་ལབ་ན་དེང་སང་ད་ང་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་མཁན་ཤུགས་ཆེན་པོ་ཡིན་དུས་ག་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སོ་སོའི་ལོ་རྒྱུས་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་སྐབས་ལ་ད་ངས་མི་གཅིག་ལ་འབྲེལ་བ་བྱེད་དགོས་བྱུང་ན་ཁོ་རང་གི་ལོ་རྒྱུས་དེ་ཚོ་མང་པོ་ཅིག་ལྟ་ས་འདུག་ཨ་ནི་བོད་པའི་གི་སྤྱི་ཚོགས་ཡིན་ནའི་རེད། བོད་པའི་གི་བསམ་བློ་བཏང་སྟངས་ཡིན་ནའི་དེ་ཚོ་ལྟ་ས་ཡོད་རེད། ཡང་ས་གནས་གཅིག་ཡིན་ན་ས་གནས་དེ་གི་གནས་སྟངས་ག་རེ་ཡིན་མིན་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལྟ་ས་ཡོད་རེད། མི་སྒེར་གཅིག་ལ་ཁྱེད་རང་གི་ད་ སྒོ་རྡུང་ཡས་ཀྱི་འཆར་གཞི་ཅིག་སྒྲིག་གི་ཡོད་ན། མི་དེ་ག་བ་ག་བ་བསྡད་ཀྱི་ཡོད་མེད། ས་གནས་ག་ནས་ཡིན་མེད། ཁོ་རང་གི་གྲོགས་པོ་སུ་སུ་ཡོད་མེད། ད་དེ་ཚོ་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་ལྟ་ཡ་ཡོད་དུས་ག་ལ། སྤྱི་ཚོགས་དྲ་རྒྱ་ནས་གནས་ཚུལ་མང་པོ་ཅིག་ཧ་གོ་གི་ཡོད་དུས་ག་ལ། ཨ་ནི་སྒོ་རྡུང་ཡས་ལས་སླ་རུ་འགྲོ་གི་འདུག་ད་དེ་སྤྱི་ཚོགས་དྲ་རྒྱ་དང་དྲ་རྒྱའི་གི་དུས་ཚོད་འདི་ག་འདི་ཏོག་ཙམ་ལས་སླ་རུ་འགྲོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྔོན་མ་ཡིན་ན་འབྲེལ་བ་བྱེད་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡོད་ནའི་ཕར་ཕྱོགས་ཀྱི་ལོ་རྒྱུས་ཞེ་དྲག་ཧ་མ་གོ་དུས་ག་ལ། མཚམས་མཚམས་ད་སྒོ་རྡུང་ཡས་ཀྱི་འབད་བརྩོན་བྱེད་ནའི་སྒོ་ནང་ལ་ད་འཁྱེར་གྱི་མ་རེད་བ། གང་ཡིན་ཟེར་ན་གནས་ཚུལ་ཚང་མ་ཧ་གོ་གི་མ་རེད་བ། ད་ཡིན་ནའི་དེང་སང་སྤྱི་ཚོགས་དྲ་རྒྱ་དང་འདི་ནང་གནས་ཚུལ་མང་པོ་བརྗོད་དུས་ག་ལ། འདི་གི་ཏོག་ཙམ་ལས་སླ་རུ་འགྲོ་ཡོད་རེད་བསམ་གྱི་འདུག་ལགས། ད་གལ་ཆེ་ཤོས་འདི་ངས་ག་རེ་མཐོང་གི་འདུག་ལབ་ན། ད་ལྟ་འདི་ད་དཔེར་ན་མི་སུ་ཡིན་ནའི་ད་ར་སུ་འདྲ་ཅིག་ནས་འདི་འདྲའི་གི་ཁ་པར་ཅིག་འབྱོར་གྱི་ཡོད་ནའི་རེད། འདི་འདྲའི་གི་བརྒྱུད་ནས་སྐད་འཕྲིན་གྱི་བརྒྱུད་ནས་ཡིན་ནའི་རེད། ཝ་ཊི་སེབ་བརྒྱུད་ནས་ཡིན་ནའི་རེད། ཊེ་ལི་གྷ་རམ་བརྒྱུད་ནས། ད་གློག་འཕྲིན་བརྒྱུད་ནས་ཡིན་ནའི་རེད། ད་ག་འདྲས་ནས་འབྲེལ་བ་ཅིག་བྱེད་ཀྱི་ཡོད་ན། དང་ཤོས་དེ་ལན་མ་རྒྱག་མཁན་བསམ་བློ་ཞིག་བཏང་དགོས་འདུག་ཨ་ནི་དེང་སང་འདྲ་བོ་བྱས་ན་ད་དཔེར་ན་ཁ་པར་སླེབས་པ་དང་ལམ་སང་དངངས་སྐྲག་བྱེད་དུས་ག་ང་ཚོ་དངངས་སྐྲག་ཆགས་དུས་ག་ལ་བསམ་བློ་མང་པོ་བཏང་ཐུབ་མི་འདུག་དེ་ཡིན་དུས་ག་ལ་ད་དང་ཤོས་དེ་འདི་ཡོད། སྔོན་མ་ང་ཚོ་དྲ་རྒྱའི་ནང་ལོགས་ལ་བདེ་འཇགས་ནང་ལོགས་འདི་ཡོད་རེད། འདི་ལབ་ཡོད་རེད། Think before you click. དཔེར་ན་ཟུར་སྣོན་ཅིག་སླེབས་ཡོད་ན། ཕབ་ལེན་མ་བྱེད། བསམ་བློ་ཞིག་བཏང་ལབ་ཡ་ཅིག་ཡོད་ར། ཡང་མཚམས་མཚམས་ང་ཚོ་གནས་ཚུལ་ཅིག་འབྱོར་ན་གནས་ཚུལ་དེ་ཨིན་ཇི་ནང་ལ་ར། Think before you share. གནས་ཚུལ་དེ་འབྱོར་བ་དང་མི་གཞན་པ་ལ་མ་བཏང་ཟེར་ན་བསམ་བློ་ཞིག་བཏང་སྟེ་གནས་ཚུལ་དེ་བདེན་པ་རེད་འདུག་ཁུངས་སྐྱེལ་འདུག་མི་འདུག་ཨ་ནི་གཞན་པ་ལ་བཏང་མ་བཏང་ངེས་ལ་རོ། དེ་འདྲ་གཅིག་པ་གཅིག་རྐྱང་དེ་འདྲས་ཀྱི་ཁ་པར་འབྱོར་དུས་ག་ལ་དང་ཤོས་དེ་དུས་ཚོད་སྤྲད་དགོས་འདུག་སོ་སོ་ལ། ག་ཅིག་དུས་ཚོད་ཅིག་མ་སྤྲད་ན་ར། ཨ་ནི་བྲེལ་བ་ཆགས་ཡོད་ན་མཚམས་མཚམས་དེ་འདྲ་ཅིག་བྱུང་། ང་ད་ལྟ་ཏོག་ཙམ་ལས་ཀ་ཡོད། དངངས་སྐྲག་སྐྱེས་ཡོད་ན་ད། ང་ད་ལྟ་ཏོག་ཙམ་དུས་ཚོད་མེད། ཏོག་ཙམ་རྗེས་ལ་དགོང་ཁ་པར་བཏང་རོགས་བྱེད། ཡང་ན་ཡང་མཚམས་མཚམས་དེ་འདྲས་ཀྱི་གནས་ཚུལ་བྱུང་གི་ཡོད་ན། ཨོ་ཁྱེད་རང་གིས་ད་དཔེར་ན་འདི་ད་ཉེན་རྟོག་པ་ཡིན་ནའི་རེད། ད་ལྟ་འདི་དངུལ་ཁང་ནས་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། ཨོ་དངུལ་ཁང་ཡིན་ན་གལ་མི་འདུག་ང་དངུལ་ཁང་ལ་ཡོང་ཤེས་ཀྱི། ཁྱེད་རང་ཉེན་རྟོག་པ་ཡིན་པས། གལ་མ་རེད། ང་འདི་ཉེན་རྟོག་པ་ཚོ་འགྲོ་ཤེས་ཀྱི་ལ། སོ་སོ་ནོར་འཁྲུལ་བྱེད་མེད་ན་ར་ཞེད་སྣང་བྱེད་རྒྱུ་མི་འདུག་གཙོ་བོ་དེ་འདི་རེད་བསམ་གྱི་འདུག་ཁ་ན་ཞེད་སྣང་མ་བྱེད། ཕར་འགྲོ་ནས་ར་འདི་འདྲའི་གནས་ཚུལ་བྱེད་དུས་ག་ལ། དཔེར་ན་དེང་སང་རྒྱ་གར་གཞུང་གིས་རང་གི་འདི་ལ་སྐུ་ལས་མང་པོ་སྐྱོན་གྱི་འདུག་ག་རེ་ཟེར་ན་རྒྱ་གར་ནང་ལོགས་འདི་གནས་ཚུལ་འདི་ང་ཚོ་བོད་པ་གཅིག་པོ་རེད་མི་འདུག་རྒྱ་གར་ནང་ལོགས་གནས་ཚུལ་འདི་ཤུགས་ཆེན་པོ་དཔེ་ཡོང་གི་ཡོད་དུས་ག་ལ། ཁོ་རང་ཚོ་གིས་འདི་འདྲའི་ཁ་པར་འབྱོར་ན་མ་རྒྱག་རོགས་བྱེད། ཨ་ནི་OTPསུ་ལ་མ་སྤྲད་རོགས་བྱེད། ཨ་ནི་ཡང་དངུལ་ཁང་ནས་འབྲེལ་བ་བྱེད་དུས་ག་ལ་དངུལ་ཁང་གིས་གཅིག་གཅིག་ཡིག་ཆ་ཞིག་དགོས་ལབ་ན་ང་ཚོ་ཅེས་དྲི་བ་འདི་ལབ་གི་མེད། ཨ་ནི་འདི་འདྲའི་གི་གནས་ཚུལ་མང་པོ་ཅིག་དེང་སང་རྒྱ་གར་གཞུང་གིས་ད་དྲིལ་བསྒྲགས་བྱས་ད་འདི་འདྲ་ཡོད་དུས་ག་ལ་གང་ཐུབ་ཐུབ་སོ་སོ་བསམ་བློ་བཏང་ནས་བྱེད་ཡ་ཆོག་ར། འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་འདི་ད་ལྟ་སོ་སོའི་གི་མཚམས་མཚམས་ཡང་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནས་ཚུལ་མང་པོ་ཞིག་བླུག་གི་ཡོད་ར། འདི་ལ་ཡང་མཚམས་མཚམས་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་ཚང་མ་བླུག་དུས་ག་ལ་འདི་ཏོག་ཙམ་ཅིག་open source intelligence ཆགས་དུས་ག་ལ་ཡང་འདི་སུ་ཡིན་ནའི་བསམ་བློ་བཏང་སྟངས་ཡིན་ནའི་རེད། ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་རེད། འབྲེལ་བ་བྱེད་སྟངས་ཡིན་ནའི་འདི་ཚོ་ཞིག་ཤེས་འགྲོ་གི་འདུག་འདི་ཡིན་དུས་ག་ལ་འདི་ཡང་ཏོག་ཙམ་གཟབ་གཟབ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ད་གཙོ་བོ་ད་འདི་འདྲའི་འདྲ་བོ་ཞིག་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་འདི་འདྲའི་གནས་ཚུལ་བྱུང་བ་དང་དངངས་སྐྲག་སྐྱེ་བ་དང་འབྲེལ་བ་བྱེད་ས་ཅིག་ཡོད་ར། སོ་སོ་ཏོག་ཙམ་ཡང་ངོ་ཤེས་མཁན་ཅིག་ཡིན་ནའི་རེད། རྒན་པ་ཡིན་ནའི་རེད། ཡང་ནམ་རྒྱུན་ནས་གློག་ཀླད་སྒང་ལ་ཏོག་ཙམ་དོ་སྣང་བྱེད་མཁན་དང་མགོ་ཚོས་མཁན་བྱུང་ན་འབྲེལ་བ་བྱེད་དཔེ་གལ་ཆེན་པོ་རེད་བསམ། ཁ་ན་ལམ་སང་བྲེལ་བ་མ་བྱེད་ཅིག་ཡོད་ར། འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་ཡང་ད་ལྟ་འདི་དེང་སང་དུས་ཚོད་ནང་ལོགས་ལ་ཡང་འདི་ད་ལྟ་འདི་ཅིག་ག་རེ་ལབ་ན་སྒོ་བརྡུངས་ནས་ད་རྐུ་མ་རྒྱག་ཡ་ད་དེ་འདྲའི་གནས་ཚུལ་མང་པོ་མགོ་སྐོར་བཏང་ཡ་གི་གནས་ཚུལ་ཅིག་ར། ཡིན་ནའི་འདི་དང་མཉམ་དུ་དེང་སང་འདི་ཅིག་སླེབས་ཀྱི་འདུག་ཁ་སང་ཐེངས་མ་ཅིག་ངས་ཞུ་ཡ་ཞུ་ཡིན་ཕུབ་ལགས་ལ། ད་ལྟ་get rich quick ལབ་ད་དཔལ་འབྱོར་མགྱོགས་པོ་བསགས་ཡ་གི་དེ་འདྲའི་གི་ཡ་ལས་གཞི་མང་པོ་སླེབས་ད། འདི་ཚོ་ཚང་མ་རྫུན་མ་རེད་མི་འདུག་ཡིན་ནའི་འདི་ལ་དྲི་བ་ཅིག་སླེབས་ཀྱི་འདུག་ག་ཅི་ལབ་ན་དངུལ་ཁང་ནང་ལོགས་ལ་ནམ་རྒྱུན་སོ་སོ་གི་པེ་ཤག་ཅིག་བཞག་ན་ཨ་ནི་6%་7%གི་ཨ་ནི་འཕར་གྱི་ཡོད་རེད་བ། ལོ་གཅིག་ནང་ལོགས་ལ། ཨ་ནི་ཡང་མཚམས་མཚམས་ད་དངུལ་ཁང་ནང་ལོགས་ཏོག་ཙམ་ཅིག་ག་ལབ་དགོས་རེད། ཉེན་ཁ་ཆེ་ཡ་ད་ཁེ་བཟང་མང་ག་རག་ཡ་དེ་ནི་10%་15འགྲོ་ནས་རག་གི་འདུག་ཨ་ནི་ཡིན་ནའི་དེང་སང་དྲ་རྒྱ་ནང་ལོགས་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཨོ་འདི་འདྲ་ཅིག་བྱེད་ན་50%རག་གི་རེད། ལོ་གཅིག་ནང་པེ་ཤག་འདི་ལྡབ་ལོག་གཉིས་འཕར་གྱི་རེད་ལབ། འདི་ཚོ་སླེབས་པ་དང་དམ་གཟབ་གཟབ་བྱེད་གལ་ཆེན་པོ་རེད་བསམ། ག་ན་འདི་འདྲའི་གི་གནས་སྟངས་འདི་འཛམ་བུ་གླིང་གང་ས་ལ་ཡོད་ན། ཨ་ནི་འཛམ་བུ་གླིང་གང་ས་གི་འགྲོ་སྟངས་ཁོ་ར་གི་དཔལ་འབྱོར་འགྲོ་སྟངས་ཁོ་ར་གཞན་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ག་ལ་ཏོག་ཙམ་ཅིག་ཡང་དེ་འདྲའི་གི་བདེན་པ་མེད་པའི་རྣམ་པ་ཅིག་མཐོང་ཡོད་ན་ལམ་སང་དང་ཤོས་བསམ་བློ་བཏང་ཡ་ཅིག་ཡོད་ར། དེ་གལ་ཆེ་ཤོས་རེད་བསམ་གྱི་འདུག